བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་ང་ཚོ་2021གི་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་3ལ་ཨ་ནི་འོས་བླུག་ཡ་རེད། དེ་ཡིན་དུས་ད་ང་ཚོ་ད་རིང་ང་ཚོ་གི་ཅིག་ག་ལབ་རེད། སྤྱི་འཐུས་འོས་མི་ཡ་གསར་བ་བཞེངས་མཁན་15འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་ཡིན། ཨ་ནི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་མི་མང་དང་ཅིག་སྤྱི་འཐུས་རྣམ་པ་ཚོ་དཀྱིལ་ལ་འབྲེལ་བ་ཅིག་ཡོང་ཡ་ཆེད་དུ། ཨ་ནི་སྤྱི་འཐུས་ཡ་བཞེངས་མཁན་སུ་སུ་རེད་ཤག་འདི་མི་མང་གིས་མགོ་ཚོས་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་གི་འོས་འདི་སོ་སོ་གིས་བླུག་ཐུབ་ཡ་ཅིག་སོ་སོ་གི་འོས་འདི་སོ་སོ་གིས་ཅིག་ག་ལབ་རེད། ཐག་བཅད་ནས་བླུག་ཐུབ་ཡ་ཅིག་མི་ལ་སྐད་ཆ་དྲིས་ནས་བླུག་དགོས་མེད་རྒྱུ་ཅིག་སུ་རེད་བླུག་དགོས་རེད། ཨ་ནི་ད་ག་ཅིག་འོས་བླུག་མེད་པ་ཅིག་ཨ་ནི་ཁོང་ཚོ་ཀེན་ཌི་ཌེ་ཊི་ཚང་མ་གི་ཅིག་བསམ་ཚུལ་འདི་ཉན་ནས་སོ་སོ་གིས་ཐག་བཅད། ཨ་ནི་སོ་སོ་སུ་བླུག་དགོས་འདུག་འདི་ལྟ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ཡང་ད་ན་ཚ་རྐྱེན་པས་བྱས་ནས་ཅིག་ཡར་མར་འགྲོ་ཡ་དང་མི་མང་འཛོམས་ཡ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ། སྤྱི་འཐུས་ད་ལྟ་གསར་བ་ཡར་བཞེངས་མཁན་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ་དང་། ཨ་ནི་ཅིག་མི་མང་ཚོ་ཡིན་ན་འཛོམས་ཡ་དང་། ཨེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཡོད་དུས། ད་ང་ཚོ་གི་དམིགས་ཡུལ་ལ་ག་ལབ་དགོས་རེད། སང་ཉིན་ཅིག་སུ་ཡིན་སུ་འདྲ་ཅིག་ཡིན་ན་ང་ཚོ་སོ་སོ་གི་འོས་དེ་སོ་སོ་གི་ཐག་བཅད་ནས་བླུག་ཐུབ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ད་རིང་ང་ཚོ་ད་རྣམ་པ་ཚོ་གི་སྐད་ཆ་བཤད་རྒྱུ་དེ་ཅིག་ནམ་རྒྱུན་ཅིག་ད་ག་བཀའ་སློབ་ཉན་གྱི་ཡོད་འགྲོ། ཅིག་བྷ་ཤན་ང་ཚོ་རྒྱ་གར་སྐད་དུ་ལབ་ཀྱི་ཡོད། བྷ་ཤན་འགྲོ། བྷ་ཤན་བཤད་ད་ག་ཉན་གྱི་ཡོད་འགྲོ། དེ་འདྲས་ཅིག་མིན་པ་བྱས་ནས་ང་ཚོ་ད་ག་ལབ་ང་ཚོ་སྤྱི་འཐུས་བདམས་ཡ་རེད། དེ་ཡིན་དུས་མི་མང་ཚོ་ད་ང་ཚོ་ཚང་མ་ཇ་ཇི་རེད། ད་རིང་ཨ་ནི་ང་ཚོ་གི་བདམས་དགོས་རེད། ཨ་ནི་ང་རང་ཚོ་གི་བདམས་དགོས་ཡོད་དུས་ཨ་ནི་ང་ཚོ་ཚང་མ་ཇ་ཇི་རེད། ཨ་ནི་ཇ་ཇི་བྱེད་ཡ་དེ་ད་རིང་ང་ཚོ་ཅིག་ག་ལབ་རེད། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་ག་ལབ་རེད། ཁག་གསུམ་འདྲ་བོ་ཅིག་ལ་བརྒྱ་ཆ་འདྲ་བོ་ཅིག་སྤྲད་ནས་ཨ་ནི་དེ་སྒང་ལ་ཅིག་བེ་སི་བྱས། ཨ་ནི་སོ་སོ་གི་བསམ་ཚུལ་འཁྱེར་ཡོང་ནས་སོ་སོ་གི་བརྒྱ་ཆ་སྤྲད་ར་ཁོང་ཚོ་ལ་ག་ཚོད་རག་གི་འདུག་དེ་བསམ་སྟངས་བརྒྱ་ཆ་དང་པོ་དེ་ད་གོང་ས་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ར་ཞབས་ཕྱི་ག་ཚོད་ཞུ་ཐུབ་ས་རེད་ས། གོང་ས་མཆོག་དང་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཅིག་ཞུ་ས་རེད་མི་དེ་གི། ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་བརྒྱ་ཆ་10། ཨ་ནི་བརྒྱ་ཆ་10ཅིག་སྤྱི་འཐུས་ཀྱི་འགན་འཁུར་ག་ཚོད་ཅིག་གནང་ཐུབ་ས་རེད་ཁོ་རང་གི། དེ་སྒང་ལ་བསམ་བློ་ཞིག་བཏང་ནས་བརྒྱ་ཆ་10། ཨ་ནི་བྱང་ཨ་རི་གི་མི་མང་ལ་ཕན་ཐོགས་ག་ཚོད་ཅིག་བྱེད་ཐུབ་ས་རེད། ཁོ་རང་གི་ཕན་ཐོགས་ཡོད་པའི་ལས་འགུལ་ག་ཚོད་ཅིག་སྤེལ་ས་རེད། དེ་སྒང་ལ་བརྒྱ་ཆ་10། བརྒྱ་ཆ་30། དེ་བརྒྱ་ཆ་30དེ་སྒང་ལ་མི་མང་ཚོ་གི་སོ་སོ་གི་བརྒྱ་ཆ་སྤྲད། དངོས་གནས་དགའ་མ་དགའ་ཐོག་ནས་མ་རེད། མི་དེ་གི་སྐད་ཆ་བཤད་སྟངས་དང་མི་དེ་གི་ད་ང་ཚོ་སྐད་ཆ་བཤད་སྟངས་ནི་ཧ་གོ་ཡོང་གི་རེད། མི་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འདུག་ཨ་ནི་ཁོ་རང་གི་འཆར་གཞི་ག་འདྲས་ཤིག་འདུག་ཨ་ནི་དེ་ཚོ་ཅིག་དེ་ཚོ་ལ་མིག་བལྟས་ནས་ཨ་ནི་བརྒྱ་ཆ་30དེ་སྤྲད། ཨ་ནི་ང་ཚོ་ད་རིང་གི་ག་ལབ་རེད། འོས་འདི་ཨ་ནི་སོ་སོ་ངོས་ནས་སུ་བརྒྱ་ཆ་ཡག་ཤོས་སླེབས་ཀྱི་འདུག་འདི་ལ་བལྟས་ནས་ཨ་ནི་འོས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་སྤུན་ཀྱག་འདྲ་བོ་དང་དགའ་ཉེ་མ་དགའ་མ་དགའ་དང་ཨེ་འདྲས་རྐྱང་རྐྱང་བལྟས་བསྡད་ན་ང་རང་ཚོ་གི་རྒྱལ་ཁབ་ལ་གནོད་སྐྱེལ་གྱི་ཡོད་རེད། ང་རང་ཚོ་གི་མི་རིགས་ལ་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ཨ་ད་རང་བཙན་མེད། སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ཅིག་ལ་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ད་དུང་ང་རང་ཚོ་ཅིག་སྤུན་ཀྱག་དང་ཨེ་འདྲས་རྐྱང་རྐྱང་བལྟས་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་དེ་ཡིན་དུས་ད་ད་རིང་ང་ཚོ་དུས་ཚོད་མང་པོ་བཀག་མེད་པ་བྱས། ལགས་སོ། ཨ་ནི་ད་རིང་གི་སྐུ་མགྲོན་དེ་བསོད་ནམས་ལང་དཀར་ལགས་ཡིན། ཨ་ནི་བསོད་ནམས་ལང་དཀར་ལགས་ག་རེ་གསུང་གི་འདུག་ཨ་ནི་ཡག་པོ་བྱས་ནས་གསན་རོགས་གྱིས། ཨ་ནི་ཐག་ཡག་པོ་བྱས་ནས་བཅད་རོགས་གྱིས་ལབ་ཡ་ཡིན་མི་མང་ཚོ། ཨ་ནི་བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ད་ད་རིང་ང་ཚོ་ལ་དེ་འདྲས་ཅིག་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ལབ་ཡ། ང་ཚོ་ཊིམ་ཚང་མ་ཚབ་ཞུས་ནས་ར། ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་ལགས། ཨ་ནི་ང་ཚོ་གི་ད་རིང་འདི་བརྙན་ཐུང་འདི་ཚོ་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་ལབ་ན་ང་ཚོ་གི་ད་ལྟ་བྱང་ཨ་རི་ད་ནད་ཡམས་འདིའི་རྐྱེན་གྱིས་ད་ལྟ་ཅིག་སྤྱི་འཐུས་ཀེན་ཌི་ཌེ་ཊི་གསར་བ་འདི་ཚོ་མི་མང་རྩ་ལ་ཡིན་ན་བསྙབ་ཡ་དེ་ཁག་པོ་ཆགས་འགྲོ་གི་འདུག་མི་མང་འདི་ཚོ་ཡིན་ན་ཡང་སྤྱི་འཐུས་ཀེན་ཌི་ཌེ་ཊི་ད་ལོ་ཧོབ་ཏེ་ཧོབ་ཏེ་ཡང་ང་ཚོ་མང་པོ་ཅིག་ཡོད་དུས་མགོ་ཚོས་ཡ་ལ་ཡི་ཁག་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ང་ཚོ་གི་ཅིག་ཨ་ནི་ཀེན་ཌི་ཌེ་ཊི་འདི་ཚོ་མི་མང་ལ་ངོ་སྤྲོད་བྱེད་ཐུབ་ཡ་ཅིག་དང་། ཨ་ནི་མི་མང་ཡིན་ན་ཡང་དེ་ལྟད་མོ་དེ་ཚོ་ལྟ་ནས་སོ་སོ་གི་འོས་དེ་སུ་ལ་བླུག་དགོས་འདུག་མི་འདུག་ཐག་བཅད་ཐུབ་ཡ་ཅིག་སོ་སོ་རང་གིས་ཐག་བཅད་ཐུབ་ཡ་ཅིག་དང་མིའི་སྐད་ཆ་ཉན་དགོས་མེད་པ་ཅིག་དེ་འདྲའི་ཅིག་གི་དམིགས་ཡུལ་བརྒྱུད་ནས་ད་ང་ཚོ་ལྟད་མོ་དེ་བཟོ་གི་ཡོད། ཨ་ནི་བསོད་ནམས་ལགས། ང་ཚོ་ལ་དྲི་བ་15ཟེར་ཅིག་ཡོད། དྲི་བ་15དེ་མི་མང་རང་གི་བསམ་ཚུལ་ཨ་ནི་འཁྱེར་སླེབས་རྒྱུ་རང་ཡིན། ཨ་ནི་འདུག་སེ་ནས་ད་ང་ཚོ་དུས་ཚོད་ཞེ་དྲག་འཕྲོ་བརླག་བཏང་མེད་པ་བྱས་ཁ་ཐུག་འདུག་སེ་འགོ་བཙུགས་བཞག་ར་བསོད་ནམས་ལགས། དྲི་བ། ལགས་རེད་ལགས་རེད། ཨ་ནི་དྲི་བ་དང་པོ་དེ་བསོད་ནམས་ལགས་འདིར་བཞག་བསོད་ནམས་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད་ཟེར། ཨ་ནི་དགོངས་དག་བསོད་ནམས་ལགས་འདི་གཅིག་ལབ་དགོས་བསམ་སོང་། ང་ཚོ་དྲི་བ་དེ་ཚོ་ཚང་མ་བྱུང་སོང་ན་ལན་དེ་སྐར་མ་2་ནང་ལ་རྒྱག་ཐུབ་ཡ་ཅིག་དང་། ཨ་ནི་to the point རྒྱག་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་ནང་མི་ཞིག་ནང་ཁུལ་ལ་སྐད་ཆ་བཤད་ཀྱི་ཡོད་བསམ་ནས་ང་ཚོ་ཅིག་བཤད་ཐུབ་ཡ་གི་དེ་འདྲས་ཅིག་གི་འབད་བརྩོན་གནང་རོགས་བྱེད་ལབ་ཡ་ཡིན། ལགས་སེ། ཨ་ནི་བསོད་ནམས་ལགས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད། ལགས་སོ། ལགས་རེད། ངའི་མིང་ལ་བསོད་ནམས་གླང་དཀར་ཡིན། ཨ་ནི་ངའི་གི་འཚར་ལོངས་བྱེད་ས་དང་ཨ་ནི་ཁུངས་འདི་སྦེལ་ཀོབ་གཞིས་ཆགས་ཡིན། ཨ་ནི་གཞི་རིམ་གྱི་སློབ་གྲྭ་འགྲོ་ས་འདི་སྦེལ་ཀོབ་སློབ་གྲྭ་ཕྱིན། ཨ་ནི་དེ་ནས་མཐོ་སློབ་འདི་ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་ལ་བི་ཀོམ་བྱས། དེ་ནས་89་ལོ་ལ་བི་ཀོམ་ཐོན་ཚར་དེ་རྗེས་ལ་ཡ་ཨ་ནི་དེའི་བར་དུ་དེ་ལ་1991་ནས་93་བར་དུ་ལ་ཡ་ཨ་ནི་སྦེང་ལོར་ས་གནས་གཞོན་ནུའི་གི་ཨ་ནི་Public Relation Officer འབྲེལ་མཐུད་པ་བྱས་ནས་ཨ་ནི་ལས་འགན་དེ་འཁྱེར་བ་ཡིན། དེའི་རྗེས་ལ་ཡ་ཨ་ནི་ལོ་གཅིག་དང་ཕྱེད་ཀ་ཞིག་ཨ་ནི་སྦེང་ལོར་ལ་ཡ་ཨ་ནི་Trans Himalayan Agencies ཅིག་ཨ་ནི་ད་ལྟ་Japanese གི་ཨ་ནི་ཀམ་པ་ནི་ཅིག་ཡོད་རེད། རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད། དེའི་ནང་ལ་ལས་ཀ་ཏོག་ཙམ་བྱས། དེ་ནས་རིམ་པས་ཀྱི་ཨ་ནི་1995་གི་ཨ་ནི་དགུན་ཤར་ལ་ཨ་ནི་འདུག་ཨ་རི་ལ་སླེབས་པ་ཡིན། དེ་ནས་ཨ་རི་ལ་ལོ་ཁ་ཤས་བསྡད་ཚར་བའི་རྗེས་ལ་ཡིག་ཆ་མེད་པའི་དཀའ་ངལ་ཅིག་འཕྲད་ནས་ཨ་ནི་98་ལོ་གི་ཨ་ནི་ལོ་མཇུག་ལ་ཨ་ནི་ཁེ་ན་ཌ་ལ་འདུག་བྱས་ནས་ཨ་ནི་སྐྱབས་བཅོལ་འཛུལ་བ་ཡིན། ཨ་ནི་དེའི་སྐབས་ལ་ང་རང་ཨ་ནི་ལོ་29་ཡིན་ཞུ་ཡིན། དེ་ནས་དེ་ལ་98་ལ་འབྱོར་ཚར་བའི་རྗེས་ལ་99་ནས་ཨ་ནི་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་མཉམ་ཞུགས་བྱས་ནས་རོགས་པ་བྱེད་འགོ་བཙུགས་པ་ཡིན། དེ་ནས་2006་ནས་2009་རིང་ག་ལ་ཨ་ནི་ལོ་གསུམ་རིང་ག་ལ་ཨ་ནི་དེ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ལ་ལས་ཀ་བྱས། དེའི་སྐབས་ལ་ཡ་ཨ་ནི་ང་དེ་founding member ཡིན། དེའི་སྐབས་ལ་ང་ཚོས་ཀྱི་ཨ་ནི་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་དེ་འདུག་ཉོ་ཐུབ་པ་བྱུང་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་2006་ནས་ཨ་ནི་2009་སྐབས་ལ་ཡང་ད་དེའི་སྐབས་སུ་རྒྱུན་ལས་བཞག་མཁན་དེ་དཀོན་པོ་འདྲ་བོ་བྱེད་དུས་སླར་ཡང་ལངས་དགོས་ཀྱི་འདུག་ལབ་བྱས་ཨ་ནི་ང་ཚོགས་གཙོའི་འགན་འཁྱེར་ནས་ཨ་ནི་ལོ་བཞི་རིང་ག་ལ། དགོངས་དག 2015་ནས་2019་བར་དུ་ལ་ཨ་ནི་ལོ་བཞི་རིང་ག་ལ་ཚོགས་གཙོའི་འགན་འཁྱེར་བྱས་འདུག་བསྡད་པ་ཡིན། ཨ་ནི་དེའི་དུས་ཡུན་རིང་ག་ལ་ཡ་ཨ་ནི་ང་ཚོའི་གི་ལས་འགུལ་མང་པོ་ཞེ་པོ་ཅིག་གི་ལམ་ལྷོང་འགྲོ་ཡོད་རེད། མཆོད་ཁང་ལས་གཞི། ཇིམ་གྱི་ལས་གཞི། དཔལ་འབྱོར་འདུ་འགོད། གཞོན་སྐྱེས། ད་དེ་འདྲས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། འདིའི་སྐབས་སུ་ཡང་ང་ཚོས་ད་ལོ་བཞི་གི་ནང་ལ་ཡང་བླ་ཆེན་མང་པོ་ཞེ་པོ་ཅིག་འདུག་བྱས་ནས་གདན་འདྲེན་ཞུ་ཐུབ་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་ཚར་མང་པོ་གདན་འདྲེན་ཞུ་ཐུབ་ཡོད་རེད། ཨ་ནི་ཕྱོགས་མཐའ་ཁག་ནས་གཞས་པ་མང་པོ་ཅིག་གདན་འདྲེན་ཞུས་ཏེ་ལས་འགུལ་མང་པོ་ཅིག་གདན་འདྲེན་ཞུ་ཐུབ་བྱས་དེ་འདྲས་བྱས་ནས་བྱ་བ་ལམ་འགྲོ་ལོ་བཞི་རིང་ལ་ཡག་པོ་ཞེ་པོ་ཅིག་བྱུང་སོང་། འདིའི་ནང་ནས་ངས་ཀྱི་མཐའ་མའི་མཐའ་མཇུག་འདི་ག་རེ་ཞུ་དགོས་ཟེར་ན། ཨ་ནི་དུས་ཡུན་གྱི་ལོ་2015་ནས་19་རིང་ག་ལ་ཡ་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡང་རྙོག་དྲ་ཟང་ངེ་ཟིང་ངེ་ཚ་བའི་སྐབས་དེ་ལ་ང་ཚོགས་གཙོ་འགན་ཡིན་དུས་དེ་ལ་ཡང་ངས་ཀྱི་ཕར་ཚུར་ག་བ་ཅིག་ལས་མ་སྐྱོགས་ནས་གཟབ་གཟབ་བྱེད་པའི་རྐྱེན་གྱིས་ད་ལྟ་ང་ཚོ་ཀྲོ་རོན་ཀྲོ་གི་ད་ཀོ་མུ་ནི་ཊི་དེ་དཔེ་མི་སྲིད་ཡག་པོ་བྱས་ཞི་འཇམ་བྱས་ནས་ཡོད་ཟེར་ཞུ་བ་ཡིན། ལགས་སེ། བསོད་ནམས་ལགས་ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་བསོད་ནམས་ལགས། བསོད་ནམས་ལགས་རང་སྤྱི་འཐུས་ལ་ལངས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དེ་ག་རེ་རེད་ལབ་ནས་དྲི་བ་དེ་རེད་ཤག་ལགས་རེད། ད་རྩ་བའི་ཆ་ནས་དེ་རིང་བྱང་ཨ་རི་ལ་ཡ་སྤྱི་འཐུས་འོས་མི་མང་པོ་ཞེ་པོ་ཅིག་འདུག་བ་ལ། དེ་སོང་ཙང་གཅིག་ཕྱོགས་ནས་དེ་རིང་གི་ང་ཚོའི་གི་ད་བོད་ཀྱི་རྩ་དོན་གྱི་ཐོག་ནས་ལྟ་བ་ཡིན་ནའི་རྒྱ་ནག་ལ་ཡ་ལན་ཡག་པོ་ཞེ་པོ་ཅིག་སྤྲད་པ་འདྲ་པོ་ཅིག་ང་རང་ངོས་འཛིན་གྱི་ཡོད། རྩ་བའི་ཆ་ནས་བྱང་ཨ་རི་ལ་ཡ་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་གཉིས་མ་གཏོགས་ཡོད་མ་རེད་དེ། ད་ད་ལྟའི་སྤྱི་འཐུས་འོས་མི་16་ང་ཡིན་ཁོ་ཡིན་ཟེར་དོན་ཡོད་དུས་ཙམ་པ་ལ་ད་ང་ཚོ་བོད་པ་ཚོ་ཕྱི་རྒྱལ་ལ་ཡ་སླེབས་བྱས་རང་མགོ་འདྲ་པོ་ཅིག་ཐོན། ད་སོ་སོའི་རྩ་དོན་དོན་དག་ལ་འགན་འཁྱེར་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡ་དེ་ཨ་ནི་ཅིག་རྒྱ་ནག་ལ་བརྡ་ལན་ཅིག་རེད་ཞུ། གཉིས་པ་དེ་ལ་ཡང་ང་གཙོ་བོ་གཅིག་ད་དེ་རིང་ལངས་དགོས་པའི་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ད་ད་ལྟ་ཁེ་ན་ཌ་ཁུལ་ནས་ཡིན་ན། འཛམ་གླིང་ཡུལ་གྲུ་ཁག་ས་ཆ་མང་པོ་གཅིག་གིས་ད་ཁེ་ན་ཌ་ནས་གཅིག་གི་འཐུས་མི་གཅིག་ལངས་ཐུབ་ན་བསམ་བསམ་ཚུལ་དེ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་ནང་ནས་དེ་སྔ་ད་ངས་ཀྱི་སྤྱི་ཟླ་8་པའི་ནང་ནས་ཨ་ནི་འོས་བསྡུ་གི་གསལ་བསྒྲགས་བྱས་ནས་ད་ལྟ་བར་དུ་ཁྱོན་ནས་ལངས་མེད། ད་མཐའ་མ་བར་དུ་སྤྱི་ཟླ་11་གི་ཚེས་7་མ་གཏོགས་ལངས་མེད། གང་ཡིན་ཟེར་ན་གཅིག་ད་ང་ཚོ་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་ད་གཅིག་དངོས་གནས་གཅིག་གཟེངས་སུ་ཐོན་པ་ཅིག་ལངས་ཀྱི་རེད་བསམ་སྟེ་ཁྱོན་ནས་མི་འདུག་མཐའ་མ་དེ་ལ་ཡང་ང་ཚོ་ད་འདི་ནས་ས་གནས་ནས་གཅིག་འཐུས་མི་གཅིག་དགོས་འདུག་ལབ་པ་སོང་ཙང་ཨ་ནི་དེ་ལ་ཡང་ངས་ཀྱི་འཛུལ་ཞུགས་བྱས་པ་ཡིན། ཨ་ནི་རྐང་གཅིག་འདས་པའི་གི་ད་ལོ་མང་པོ་ཅིག་རིང་ག་ལ་ཡ་དེའི་སྤྱི་པའི་གི་ཞབས་ཕྱི་ཞུ་དུས་ཙམ་པ་ལ་ཨ་ནི་མངའ་སྡེ་གི་གྲོས་ཚོགས་འཐུས་མི་རེད། ཨ་ནི་དབུས་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱས། ཨ་ནི་དཔེར་ན་བོད་པའི་ནང་ལོགས་ནས་ད་མི་རིགས་ད་ང་ཚོའི་བོད་པ་ནང་ཁུལ་རང་ལ་ཡ་ད་ཤེས་བྱ་ཡོན་ཏན་འདྲ་མིན་སྣ་ཚོགས་མང་པོ་ཅིག་ངོ་ཤེས་པ་ཡོད་དུས་ཙམ་པ་ལ་ང་ཚོ་ཚང་མ་གི་ནུས་པ་དེ་མཉམ་དུ་ཅིག་སྤུངས་ཐུབ་ཡག་གི་ནུས་པ་དེ་ང་ལ་ཡོད་བསམ་གྱི་འདུག་དེ་ལ་བརྟེན་ནས་ངས་ཀྱི་དེ་རིང་གི་ཨ་ནི་སྤྱི་འཐུས་ནང་ལངས་པ་ཡིན་ཞུ་བ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་ང་ཚོ་དྲི་བ་གསུམ་པ་དེ་འདིར་བཞག་ ད་སྤྱིར་བཏང་ད་ང་ཚོ་འདི་ད་རང་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད་ཤག་སྤྱིར་བཏང་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ལ་ཨ་ནི་ཐོབ་ཐང་རྐུབ་བཀྱག་གཉིས་ལས་ཡོད་མ་རེད་དེ། ཡིན་ནའི་ད་ལངས་མཁན་ཅིག་ག་ལབ་རེད། མི་14་ཙམ་ཅིག་འདི་འདུག་འདི་ནང་ནས་ད་བསོད་ནམས་ལགས་ལ་འོས་བླུག་དགོས་ཡ། ཨ་ནི་བསོད་ནམས་ལགས་ལ་དམིགས་བསལ་གྱི་ཁྱད་ཆོས་གཞན་པ་ཚོ་དང་མ་འདྲ་བ་ག་འདྲས་ཅིག་ཡོད་ན། འདི་ལ་ལྟ་ནས་ང་ཚོ་གི་འོས་བླུག་ཐུབ་ཡ་ཅིག་ལགས་རེད། ཁྱད་ཆོས་ག་རེ་ཡོད་ན། ལགས་རེད། ལགས་རེད། ད་ང་རང་ལ་ཡ་སྤྱི་འཐུས་ཟེར་དུས་ཙམ་པ་ལ་སྤྱི་པའི་འཐུས་མི་ལབ་ཡོད། ད་ང་རང་ལ་ཡ་འདས་པའི་གི་ད་ཉམས་མྱོང་ཡིན་ནའི་རེད། ད་ང་ཚོ་ངའི་གི་ལས་ཀ་བྱེད་ཕྱོགས་ཀྱི་མ་རྣམ་པ་ཚོ་གི་མ་གཟིགས་ནས་ཊེག་རེ་ཀོཌ་གཟིགས་པ་ཡིན་ན། ངའི་གི་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་བོད་པ་ཚང་མ་ལོ་རྒན་གཞོན་བར་གསུམ་དེ་འཆམ་མཐུན་གྱི་ཐོག་ནས་ཁྲིད་ནས་རྙོག་དྲ་གང་ཅི་མེད་པའི་ཐོག་ནས་བབ་བརླིང་བརྟན་སྲུང་སྒང་ནས་ལས་ཀ་བྱས་ཡོད། དེ་སོང་ཙང་ང་ལ་ཡ་ཁྱད་ཆོས་གཞན་དང་མ་འདྲ་ཅིག་ཡོད། དེའི་ནང་ནས་ད་ད་ལྟ་དེ་ཁེ་ན་ཌ་ནང་ལོགས་ནས་དཔེར་ན་ས་གནས་ད་ཀལ་གྷ་རི་རེད། ཝེན་ཁུ་ཝར་རེད། ཨ་ནི་མོན་ཊི་རེལ་ག་ས་ག་ནས་ད་ཅིག་ཁྱེད་རང་གིས་འདས་པའི་གི་ལོ་མང་དེ་ལ་ཡ་ལས་ཀ་དཔེ་ཡག་པོ་བྱས་སོང་། ད་འདི་ཁྱེད་རང་བསྐྱར་དུ་སྤྱི་པའི་དོན་དག་བྱེད་དགོས་ཀྱི་འདུག་ཟེར་ནས་ཚང་མ་ལ་ཡ་ད་ལྟ་སེམས་ཤུགས་དང་མ་སོང་ནས་འདི་འདུག་འདི་འདྲས་ཅིག་སྐབས་ལ་ཡ་ད་ངས་གི་སྔ་མོ་བྱས་པ་ནང་བཞིན་མུ་མཐུད་ནས་ཨ་ནི་ཤུགས་ཅིག་བརྒྱབ་པ་ཡིན་ན། ཨ་ནི་ཡང་ལྷག་པར་དུ་ད་དེ་རིང་སྤྱི་པའི་འཐུས་མི་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་དང་། ཨ་ནི་རྡ་རམ་ས་ལ་ལ་ཕྱིན་པའི་སྐབས་སུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་དངོས་གནས་ཀྱི་སྤྱི་འཐུས་ཀྱི་ཁྱད་ཆོས་དེ་ག་རེ་ཡིན་མེད་ཅིག་ཨ་ནི་སྤྱི་འཐུས་ཀྱི་འགན་ག་འདྲས་འཁྱེར་དགོས་ཡོད་མེད་ཅིག་མི་མང་ལ་མར་བསྟན་ཐུབ་ཡ་གི་ང་རང་གི་འདི་འདྲའི་ཐོག་ལ་གདེང་ཚོད་འདྲ་བོ་ཅིག་ཡོད་དུས། ཨ་ནི་ང་ལ་ཡ་སྤྱི་འཐུས་འོས་ཤིང་འཚམས་པ་ཅིག་ཡིན་བསམ་ནས་ང་ལངས་ཡོད་ཞུ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་དེའི་རྗེས་ལ་དྲི་བ་དེ་འདིར་བཞག་སྔོན་མ་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་མི་མང་གི་མང་མོས་ཐོག་ནས་བདམས་ནས་ཨ་ནི་ཅིག་དབུ་མའི་ལམ་གྱི་ལྟ་གྲུབ་ཅིག་སྒང་ལ་འགྲོ་དགོས་རེད། ཨ་ནི་ད་ལྟ་ཆ་ལ་ཡང་ང་ཚོ་གཞོན་སྐྱེས་དང་ཨ་ནི་ཡང་སེམས་ཤུགས་ལྡན་པའི་ཡང་རང་བཙན་གྱི་ལྟ་གྲུབ་སྒང་ལ་ཤུགས་རྒྱག་མཁན་མང་པོ་ཅིག་ཡོད་རེད། ཨ་ནི་ད་དམངས་གཙོ་ཚད་ལྡན་ཅིག་སྒང་ལ་འགྲོ་དུས་ང་ཚོ་ག་རེ་ཡིན་ནའི་སོ་སོ་ལྟ་གྲུབ་ག་རེ་ཡིན་ནའི་སོ་སོ་ལངས་ཕྱོགས་དེ་སྒང་འགྲོ་ཆོག་ཡ་གི་དམངས་གཙོ་ཚད་ལྡན་ཅིག་སྒང་བརྩིས་ན་ང་ཚོ་དེ་འདྲའི་ཅིག་སྒང་ལ་འགྲོ་དགོས་རེད། སོ་དེ་ཡིན་དུས་ད་དྲི་བ་དེ་ག་རེ་བྱས་ལབ་ན། ད་བསོད་ནམས་ལགས་བསམ་ཚུལ་ལ་ད་ལྟ་དུས་ཚོད་དེ་ལ་ཡང་མི་མང་ནང་ལ་བསམ་ཚུལ་མང་པོ་ཅིག་རང་བཙན་གྱི་ལྟ་གྲུབ་དེ་ཡང་ཅིག་ཕ་གི་དབུ་མའི་ལམ་ནང་ལ་ཅིག་སླེབས་འདུག་དེ་གིས་ཅིག་གནོད་སྐྱེལ་གྱི་ཡོད་པ་བཟོ་འདྲ་ཅིག་དང་དེ་འདྲའི་གི་ཡང་བསམ་བློ་འཁྱེར་མཁན་མང་པོ་ཞིག་འདུག་དེ་སྒང་ལ་བསོད་ནམས་ལགས་བསམ་ཚུལ་ག་འདྲས་འགྲོ་བསམ་གྱི་འདུག་ང་ཚོ་ཆབ་སྲིད་ག་འདྲས་ཅིག་སྒང་འགྲོ་དགོས་རེད་བསམ་གྱི་འདུག་ད་ལྟ་དུས་ཚོད་དེ་ལ། ལགས་རེད། ལགས་རེད། ད་རྩ་བའི་ཆ་ནས་ད་ལྟའི་གི་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་འདི་ད་གཉིས་སྨན་དབུ་མའི་ལམ་ཅིག་སྒང་འདི་ཐུག་འགྲོ་བསྡད་ཡོད་རེད་འདི་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ད་ལྟའི་ང་ཚོའི་ད་གཞོན་སྐྱེས་ཆ་ལ་ཡིན་ནའི་རེད། ཅིག་གི་མི་མང་མང་པོ་ཅིག་གི་ཨ་ནི་ད་རང་བཙན་གྱི་ཐོག་ལ་ཡ་ཨ་ནི་ཡང་ཅིག་བསམ་ཚུལ་ཡོད་མཁན་དེ་འདྲས་ཡོད་རེད། འདི་ངས་བསམ་ཚུལ་ད་རང་བཙན་དང་དབུ་མ་ཟེར་ཡ་དེ་པོ་ལི་སི་རེད། ཁོ་སྲིད་བྱུས་ཅིག་རེད། དེ་སོང་ཙང་ཚང་མས་ཀྱི་ཨ་ནི་པོ་ལི་སི་དང་སྲིད་བྱུས་དེ་ག་འདྲས་ཅིག་ནས་ཡོང་ཆོག་གི་རེད་འདི་ཞུ་ཡ་ཡིན། ཡིན་པ་ཡིན་ནའི་ང་ཚོས་གཅིག་ཡག་ག་དང་གཅིག་སྡུག་ག་ཟེར་གྱི་དབྱེ་བ་ཕྱེ་ས་གང་ཡོད་མ་རེད། གཉིས་ཆ་ཡོང་ཆོག་གི་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་ཙམ་པ་ལ་མི་མང་གི་མངོན་འདོད་སྒྲུབ་ཀྱི་ཡིན་ལབ་དགོས། མི་མང་གི་མངོན་འདོད། མི་མང་གི་བསམ་ཚུལ་དེ་ལེན་གྱི་ཡིན་ལབ་དགོས། གལ་ཏེ་ནམ་ཞིག་ཅིག་ལ་ང་ཚོའི་སྤྱི་ཚོགས་ནང་ལ་མི་མང་མང་པོ་ཞེ་པོ་ཅིག་གིས་ད་དབུ་མ་དེ་ཡོང་གི་མི་འདུག་རང་བཙན་སླེབས་དགོས་ཡ་གི་རང་བཙན་གྱི་ཐོག་ལ་ཡ་འབད་བརྩོན་བྱེད་དགོས་ཡ་རེད་བསམ་ཡ་དུས་ཅིག་བབས་པ་ཡིན་ན། འདི་སྐབས་ལ་ང་ཚོ་ཏན་ཏན་བསྐྱར་ཞིབ་བྱེད་དགོས་བྱེད་ཀྱི་རེད་འདི་བསམ་གྱི་འདུག་མ་གཏོགས་ཅིག་གིས་དེ་མིན་ཅིག་གིས་ད་ལྟའི་རང་བཙན་གྱི་ལྟ་བ་ཡོད་པ་ཙམ་གྱི་དགག་ཕྱོགས་དང་དབུ་མ་གི་དགག་ཕྱོགས་འདི་ངས་རྩ་བ་ཉིད་མཐོང་གི་མེད་ཞུ་ཡ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་ནེག་སི་དྲི་བ་དེ་དེ་རེད་ཤག་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ནིའུ་ཡོག་ནང་ན་ད་བོད་མི་གཅིག་རྒྱ་མི་གི་སོ་པ་དེ་འདྲ་བྱས་ནས་འཇུས་ཤག་ཨ་ནི་གལ་སྲིད་རྒྱ་གར་ལ་ཡི་འཇུས་འདུག་ཨ་ནི་དེ་ནང་བཞིན་ད་རི་སེན་ལི་ད་ས་མི་ར་ཁཱན་འདྲ་བོ་དང་འདི་འདྲ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཅིག་མང་རུ་མང་རུ་འགྲོ་གི་འདུག་ང་རང་ཚོ་འདི་མ་ཚད་ང་རང་ཚོ་སྤྱི་ཚོགས་ནང་བོད་པ་བོད་མི་རང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་རུ་འགྲོ་གི་འདུག་དེའི་སྒང་ལ་བསོད་ནམས་ལགས་གལ་སྲིད་ཨ་ནི་ང་ཚོ་བྱང་ཨ་རི་གི་སྤྱི་འཐུས་འཁོད་པ་ཡིན་ན་ཨ་ནི་སི་ཊེན་ག་འདྲའི་འདྲ་བོ་ཞིག་ལེན་རྩིས་ཡོད། ཨ་ནི་འདི་སྒང་ལ་སྟངས་འཛིན་ག་འདྲའི་འདྲ་བོ་ཞིག་བྱེད་རྩིས་ཡོད་ལ་དྲི་བ། ལགས་རེད། ད་སྤྱི་བཏང་གི་རྒྱ་མི་གི་ད་གནོན་ཤུགས་འོག་ལ་དཔལ་འབྱོར་བརྒྱུད་སྐུལ་བྱས་ནས་འདི་ཁོ་རང་ཚོ་གིས་ད་འདི་བཏང་དང་བཏང་བཞིན་པ་རེད། དེ་སྔ་ཡིན་ནའི་བཏང་གི་ཡོད་རེད། ད་དུང་མ་འོངས་པ་ལ་ཡིན་ནའི་བཏང་གི་རེད། འདི་ལ་ཡང་ང་ཚོ་བོད་པ་ཚང་མ་ལོག་གཟབ་གཟབ་ཞེ་པོ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། ཡིན་ནའི་རྒྱ་མི་གིས་ཨ་ནི་པེ་ཤ་དངུལ་བེད་སྤྱོད་བྱས་ནས་ང་ཚོ་བོད་པ་འདིའི་ནང་ལོགས་ལ་མགོ་འཐོམས་བྱས་ང་ཚོ་ནང་ལོགས་ལ་ཡང་ཨ་ནི་ཟིང་འཁྲུག་དེ་འདྲ་བྱུང་པ་ཅིག་ཡིན་ན་མ་འཆམ་པ་བྱུང་པ་ཡིན་ན་དཔེ་མི་སྲིད་བློ་ཕམ་པོ་རེད། དེ་ལ་ཡང་ང་ཚོས་ཀྱི་དཔེ་མི་སྲིད་དངོས་གནས་ཀྱི་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་ཟེར་ཡིན། ད་དཔེར་ན་ས་མི་ར་ཁཱན་བཟོ་འདྲ་འདྲ་བོ་ཡིན་ནའི་ང་རང་གི་བསམ་ཚུལ་ད་ག་རང་ཡིན། ད་ཅིག་རྒྱ་མི་གི་པེ་ཤག་འདྲ་བོ་ཅིག་ཟ་བྱས་དེ་འདྲས་ཅིག་གི་དམིགས་ཡུལ་མ་གཏོགས་ཅིག་གཞན་མའི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ད་ལྟ་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དེ་ག་ཅིག་གི་ངོས་འཛིན་དང་ཆེ་མཐོང་ཡོད་དུས་ཙམ་པ་ལ་ས་མི་ར་ཁཱན་འདྲ་བོ་ཅིག་གིས་བཤད་མ་ཤེས་མཁན་ཡོད་མ་རེད་ཅིག་ད་ཡིན་ནའི་ང་ཚོ་རིམ་པས་རིམ་པས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེ་གཉིས་རེ་གཉིས་དེ་འདྲས་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་དེ་ཚོ་ལ་ཡིན་ནའི་ཅིག་གི་དངོས་གནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ད་རྒྱལ་བ་རིན་པོ་ཆེ་གི་སྐུའི་མི་ཚེ་ནང་ལ་ཡ་སྐུ་ལས་སྐྱོན་སྟངས་ང་ཚོ་བོད་པ་ལ་ཡ་བཀའ་དྲིན་འདི་ད་ཅིག་ཁ་ཤས་ཀྱིས་རྟོགས་མ་ཐུབ་པའི་གི་གནས་ཚུལ་འདྲ་བོ་ཅིག་ཡིན་གྱི་རེད་མ་གཏོགས། ཨ་ནི་གཞན་མའི་གི་ད་དེ་ཚོ་གནས་ཚུལ་ཅིག་རྟོགས་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲའི་མཚན་སྨོད་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ད་སོ་སོ་སྤྱི་འཐུས་ཅིག་བྱས་པ་ཡིན་ནའི་ད་ཅིག་དེ་འདྲས་ཀྱི་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་འདྲས་སླེབས་པ་ཡིན་ན་ཨ་ནི་དེ་ལ་ཡང་མཐའ་གཅིག་ཏུ་ངོས་ལེན་མེད་པ་དང་ཨ་ནི་ངོ་རྒོལ་ཞུ་བདེན་པ་ཞུ་གི་ཡིན་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་ཕྱིར་དྲི་བ་དྲུག་པ་དེ་ང་ཚོ་དེར་ཤག་ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་རིག་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་མང་རུ་མང་རུ་འགྲོ་གི་འདུག་ས། ཨ་ནི་བསོད་ནམས་ལགས་ཀྱིས་སྲིད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་འཁོད་པ་ཡིན་ན་ང་ཚོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་དམིགས་བསལ་གྱི་སི་ཊེན་ག་འདྲས་འདྲ་ཅིག་ལེན་རྩིས་ཡོད། དམིགས་བསལ་གྱི་ལམ་ཁ་ག་འདྲས་འདྲ་ཅིག་སྒང་ཁྲིད་རྩིས་ཡོད་ས། ལགས་རེད། ད་ང་ཚོ་སྤྱི་བཏང་གི་ཆོལ་ཁ་དང་ཆོས་ལུགས་ཡོད་པའི་གི་རྐྱེན་གྱིས་བསམ་ཚུལ་མ་འདྲ་བ་ཏན་ཏན་ཏོག་ཙམ་ཡོང་གི་རེད་ཞུ་ཡ་ཡིན། ཡིན་ནའང་གང་ལྟར་གྱི་ག་རེ་ཡིན་ནའི་མིན་ནའི་རྩ་བའི་ང་ཚོ་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གི་ཚང་མའི་གི་ང་ཚོའི་དམིགས་ཡུལ་དེ་གཅིག་ཡིན་དུས་ཙམ་པ་ལ་དེ་ག་ཙམ་གྱི་ཐད་འགན་ཆེན་པོ་ཅིག་ཡོང་ཡ་གི་ངས་གནད་འགག་མཐོང་གི་མི་འདུག་ཞུ་ཡ་ཡིན། དེ་སོང་ཙང་ད་ང་ཚོའི་གི་དེ་ཚོའི་རིགས་དེ་ཆོས་ལུགས་དང་ཆོལ་ཁ་དེ་ཨ་ནི་དམིགས་བསལ་གྱི་ད་ལྟ་དེ་འདྲས་ཀྱི་འཐེན་འཁྱེར་མ་ཡོང་ཡ་དང་ང་ཚོའི་སྤྱི་ཚོགས་ནང་ལ་མི་འབངས་མི་སེར་མི་མང་ནང་ལོགས་ལ་འཆམ་མཐུན་ཡོང་དགོས་འདུག་ན་ང་ཚོའི་གི་ཡིན་ནའི་ད་དབུ་ལ་བཞུགས་མཁན་ཚོ་གིས་ཨ་ནི་ཕྱག་ལས་ཡག་པོ་གནང་། ཚང་མ་གཅིག་ཏུ་ཁྲིད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཡོང་གི་རེད་ཟེར་འདུག་གལ་སྲིད་ང་ཚོ་ཡི་གེ་དབུ་ལ་བཞུགས་མཁན་ཚོ་གིས་ཨ་ནི་འཆམ་པོ་མེད་པ་དང་རྣམ་འགྱུར་བསྟན་པ་ཡིན་ན་ཨ་ནི་རང་བཞིན་གྱིས་མི་མང་འཁྲུག་འགྲོ་ཡ་གནས་ཚུལ་ཆགས་ཀྱི་འདུག་དེ་སོང་ཙང་ད་ང་ཚོ་མགོ་ལ་བཞུགས་མཁན་རེད། འབངས་མི་སེར་ལ་ཡིན་ནའི་རེད། ཚང་མས་ཀྱིས་ང་ཚོ་གཅིག་གིས་གཅིག་ལ་བཟོད་སྒོམ་བྱས་ནས་ཨ་ནི་འཆམ་པོའི་ངང་ནས་བཞུགས་དགོས་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་དེ་རྗེས་ལ་དྲི་བ་དེ་དེར་ཤག་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ནིའུ་ཡོག་ནང་ལ་ཚོགས་པ་ཁག་འདྲ་བོ་ཡིན་རེད། རྙོག་དྲ་ཆུང་ཆུང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་དམིགས་བསལ་གྱི་བུད་མེད་འདྲ་བོ་ཆ་བཞག་ན་ཨ་ནི་ད་ཅིག་ག་ལབ་རེད། ལོ་གཅིག་གང་ཚང་འདྲ་བོ་ཅིག་ནང་ཁུལ་ལ་ཡར་མར་བྱས་ནས་ཅིག་ང་ཚོ་དུས་ཚོད་འཕྲོ་བརླག་མང་པོ་ཞིག་འགྲོ་བཞག་གི་འདུག་ཚོགས་པ་འདི་ཚོ་ཚོགས་པ་ཤུགས་ཆེན་པོ་དེ་འདྲ་རེད། ང་རང་ཚོ་འཐབ་རྩོད་སྒང་ལ་ཅིག་ལས་འགུལ་བྱེད་པ་ཡིན་ན་དཔེ་ཤུགས་ཆེན་པོ་བྱེད་ཐུབ་ཡག་གི་ཚོགས་པ་ཅིག་རེད། དེ་འདྲས་ཅིག་དུས་ཚོད་འཕྲོ་བརླག་འགྲོ་བསྡད་པ་དེ་འདྲས་ཅིག་སྐབས་སུ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཁང་ནས་ཨ་ནི་གཟིགས་ཞིབ་ག་འདྲས་འདྲ་བོ་ཅིག་གནང་ཡོད་རེད། འདི་སྐབས་སུ་གལ་སྲིད་ཨ་ནི་བསོད་ནམས་ལགས་སྤྱི་འཐུས་ཡིན་ན་ཨ་ནི་སྟངས་འཛིན་ག་འདྲས་འདྲ་བོ་ཅིག་བྱེད་ས་རེད་པས། དྲི་བ་དེ་རེད་ཤག་ལགས་རེད། ད་ང་ཚོ་སྤྱི་བཏང་གི་ནིའུ་ཡོག་ལ་བསྡད་པའི་གི་གནས་ཚུལ་ཏོག་ཙམ་བྱུང་བ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་མར་ཞིབ་ཕྲ་བྱས་ནས་མར་ཕྱིན་པ་ནས་གཞི་ནས་རྩད་གཅོད་བྱས་པ་ཡིན་ན་གནས་ཚུལ་ཆེན་པོ་ཞེ་པོ་ནི་གང་ཡང་ཡོད་མ་རེད། ད་ཡིན་ནའི་ད་ད་ལྟ་རྣམ་པ་ཚོ་གི་མི་སྒེར་ལ་རྙོག་དྲ་ཡོད་དེ་སྐབས་15 16 17་གདམ་དགོས་རེད་ཟེར་ཡ་ད་དེ་གཅིག་ཡོད་དུས་ཙམ་པ་ལ་རྒྱུན་ལས་བར་དུ་ནང་ཁུལ་ལ་ཡ་ད་ཨ་ནི་ད་ཨི་གོ་ཀི་ལེཤ་བྱས་ནས་དེ་འདྲས་ཀྱི་ད་གནས་ཚུལ་ཡོང་པ་ཅིག་རེད་མ་གཏོགས་ཅིག་གི་དཔེ་རྩ་དོན་དང་གཞི་རྩའི་གི་ད་ཅིག་སྲིད་བྱུས་དང་དེ་འདྲས་ཀྱི་རྙོག་དྲ་དེ་རྩ་བ་ཉིད་ནས་མ་རེད། ཡིན་ནའི་ངའི་གི་ད་ཅིག་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་མ་འོངས་པར་ཐོབ་ནས་སྤྱི་འཐུས་ཆགས་པ་ཡིན་ན་ངའི་གི་འབོད་སྐུལ་ག་རེ་མི་མང་ག་རེ་ཞུ་གི་རེད་ཟེར་ན། བོད་ཀྱི་རྩ་དོན་རྩོད་ཡ་ལ་ཆེད་དུ་ཨ་ནི་འདི་འདྲས་ཀྱི་ད་ཚོགས་པ་སྐྱིད་སྡུག་ཁག་ནང་ལ་ཞུགས་ནས་ཨ་ནི་འགན་འཁྱེར་མཁན་གྱི་ཕྱག་ལས་གནང་གི་ཡིན་ན་ཨ་ནི་ཨི་གོ་གི་རིགས་དེ་ད་གཅིག་གིས་གཅིག་ལ་ངར་གྱི་རིགས་དེ་ཕར་བཞག་ནས་འཆམ་མཐུན་གྱི་ཐོག་ནས་བྱེད་དགོས་རེད། ད་གལ་སྲིད་སོ་སོ་སྒེར་གྱི་ལྟ་བ་མ་མཐུན་ནས་དགའ་མ་དགའ་གི་ཨི་གོ་གི་ཐོག་ནས་ཨ་ནི་ཡོང་གི་མི་འདུག་ན་ཕྱག་ལས་བཞག་དགོས་རེད། མར་བཞག་བཞག་པ་ཡིན་ན་མི་གསར་བ་ཡར་བདམས། མི་གསར་བ་གིས་ཨ་ནི་ཡང་འདུག་བྱས་ནས་མུ་མཐུད་ནས་མཇུག་སྐྱོང་བྱས་ཏེ་གལ་ཆེན་པོ་རེད་མ་གཏོགས་གང་ཟག་རེ་གཉིས་ཀྱི་མཐུན་མ་མཐུན་གྱི་ཐོག་ནས་བོད་སྤྱི་པའི་གི་རྩ་དོན་དོན་དག་ལ་དགག་པ་བྱས་པ་ཡིན་ན་དེ་ཨ་ནི་ནོར་འཁྲུལ་ཆེན་པོ་རེད་ཟེར་ན་འདི་ངས་འདུག་བྱས་ནས་སློབ་སྟོན་ཞུ་ས་རེད་ཞུ། ལགས་སེ་ཐུགས་རྗེ་གནང་། ཨ་ནི་ནེག་སི་དྲི་བ་འདི་འདིར་བཞག་ད་ལྟའི་ཆ་ལ་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཐོབ་ཐང་རྐུབ་བཀྱག་གཉིས་ལས་ཡོད་མ་རེད་ས། ཡིན་ནའི་བྱང་ཨ་རི་གི་མི་མང་གི་གྲངས་ཚད་འདི་ད་མང་རུ་མང་རུ་30000་བརྒལ་འགྲོ་གི་འདུག་ལབ་ཀྱི་འདུག་འདི་ཡིན་དུས་ང་ཚོ་བྱང་ཨ་རི་ལ་ཐོབ་ཐང་རྐུབ་བཀྱག་གཉིས་འདི་ད་ག་རང་འགྲིག་གི་འདུག་པས་ཀྱི་ད་ང་ཚོ་འགྱུར་བ་བཏང་ཡག་གི་དུས་ཚོད་ཞིག་སླེབས་ཡོད་རེད་བསམ་གྱི་འདུག་ལགས་རེད། ད་ད་ལྟ་རྩ་བའི་ཆ་ནས་ང་ཚོའི་མི་འབོར་གྱི་གཞི་བཟུང་ཆགས་པ་ཡིན་ན་ད་ང་ཚོ་མི་མང་ཚོ་སྐད་ཞེ་དྲག་རྒྱག་དགོས་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་གཟིགས་ཕྱོགས་ཡིན་པ་ཡིན་ནའི་ད་རྒྱ་བོད་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་གནས་མཁན་ད་50-50 50-50་རེད་ཟེར་ཡོད་ཙམ་པ་ལ་རང་བཞིན་གྱིས་དེ་གཅིག་འགྱུར་བ་འགྲོ་ཡ་ཅིག་རེད། ཡིན་ནའི་ད་ང་ཚོ་སྤྱི་འཐུས་མང་པོ་བཏང་བ་གཅིག་པོ་གལ་ཆེན་པོ་མ་རེད། སྤྱི་འཐུས་ཚོ་གི་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞིག་རེད། གལ་སྲིད་སྤྱི་འཐུས་གྲངས་དེ་གཉིས་ནས་10ལ་བཏང་བ་ཡིན་ནའི་ཕྱག་ལས་མ་གནང་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་སྤྱི་འཐུས་འོས་མི་ནང་ལ་བཞེངས་མཁན་ཚོ་གིས་ཕྱག་ལས་གནང་ཡག་གི་འདུན་པ་ཡོད་པ་གཅིག་དང་། ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ད་ཕ་གིའི་གི་ཨ་ནི་ཕ་གིའི་སྤྱི་འཐུས་སྒྲོམ་གཞི་ནང་ལོགས་ལ་མི་འབོར་ལ་ཞུས་པའི་གི་ཨ་ནི་རྐུབ་བཀྱག་ཏོག་ཙམ་མང་རུ་བཏང་པ་ཡིན་ན་ཨ་ནི་ལག་པ་དང་མ་ཟིན་ནས་གཉིས་ཆ་གི་བརྡབས་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་ཞུ་ཡ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་ནེག་སི་དྲི་བ་འདི་འདིར་བཞག་ད་ད་ལམ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་ད་སླེབས་འགྲོ་ཡོད་རེད། ཨ་ནི་འདི་ལ་ད་བསོད་ནམས་ལགས་བོད་མི་ཞིག་ཡིན་པའི་ཆ་ནས་ང་ཚོ་ལ་སྲིད་སྐྱོང་ག་འདྲའི་འདྲ་བོ་ཞིག་དགོས་འདུག་བསམ་གྱི་འདུག་ཟེར་ད་དུས་ཚོད་ལ། ལགས་རེད། ད་སོ་སོ་སྒེར་གྱི་ངོས་ནས་སྲིད་སྐྱོང་འོས་མི་བརྒྱད་ཡོད་པ་ནང་ནས་ད་དངོས་གནས་ཀྱི་སྲིད་སྐྱོང་འདི་ང་ཚོ་ལ་ག་འདྲ་ཞིག་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ནང་གི་འཛིན་སྐྱོང་ཡག་པོ་གནང་ཐུབ་མཁན། འཛམ་གླིང་རྒྱལ་སྤྱི་སྒང་ལ་ཡག་པོ་གནང་ཐུབ་མཁན། བྱས་ཙང་ཡང་འཛམ་གླིང་རྒྱལ་སྤྱི་སྒང་ལ་ཡག་པོ་ཡོད་པ་བྱས་ནང་གི་འཛིན་སྐྱོང་ཡག་པོ་མ་གནང་མ་ཐུབ་ནས་འགྲིག་གི་མ་རེད། འཛིན་སྐྱོང་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་འཛིན་སྐྱོང་དེ་ཡག་པོ་ཞིག་གནང་གཞུང་གི་འཛིན་སྐྱོང་གནང་སྟངས་དེ་ཡག་པོ་ཞིག་གནང་པ་ཡིན་ན་འབངས་མི་སེར་མི་མང་གི་གཞུང་དེ་ལ་མཐོང་ཞིག་སླེབས་ཡོང་། དེ་སོང་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཨ་ནི་རྒྱལ་ཁབ་གཞན་ནས་འབྲེལ་བ་བྱས་ནས་ཨ་ནི་གཅིག་རོགས་རམ་ལེན་ཡ་དེ་གས་དེ་རྒྱབ་སྐྱོར་ལེན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་སོང་ཙང་སོ་སོའི་ལུང་པ་གཅིག་པ་ཕ་ཡུལ་གཅིག་པ་དང་ཨ་ནི་གཅིག་གཞིས་ཆགས་གཅིག་པ་དང་དེ་འདྲས་མ་སྲིད་པ་བྱས་དངོས་གནས་ཀྱི་ཨ་ནི་དཔེ་སྲིད་སྐྱོང་འོས་མི་སུས་ཀྱིས་ང་ཚོ་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ས་རེད། དེ་ཡས་གཅིག་ད་ནང་གཟིགས་ཐུབ་མཁན་ཕྱི་གཟིགས་ཐུབ་མཁན་འདི་འདྲས་གཅིག་ལ་འོས་འཕེན་དགོས་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ནེག་སི་དྲི་བ་དེ་འདིར་བཞག་ད་བསོད་ནམས་ལགས་ཀྱི་བསམ་ཚུལ་ལ་ང་ཚོའི་ད་ལྟ་རང་བཙན་ཡོད་པའི་དམངས་གཙོ་རྒྱལ་ཁབ་ཀྱི་སྤྱི་འཐུས་དང་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གཉིས་ལ་ཁྱད་པར་ག་རེ་མཐོང་གི་འདུག་ཟེར། ལགས་རེད། ད་ཁྱད་པར་ཆེ་ཤོས་དེ་ག་རེ་རེད་ཟེར་ན། རང་བཙན་ཡོད་པའི་གི་སྤྱི་འཐུས་ལ་ཐོབ་ཐང་རྩོད་ཡ་ཡོད། ང་ཚོ་ད་ད་ལྟ་ང་ཚོ་རང་བཙན་མེད་པའི་གི་ད་ང་ཚོ་སྤྱི་འཐུས་ལངས་མཁན་ཚོ་ཡིན་ན་དང་བླངས་རེད། ད་དང་བླངས་རང་རེད། རེད་བ། དེ་སོང་ཙང་སྤྱི་འཐུས་ག་འདྲས་ཅིག་གི་ལངས་ཡོད་པ་ཡིན་ནའི་ད་ལྟའི་གི་དུས་ཚོད་ལ་ད་ང་ཚོའི་གི་ད་ལྟའི་གི་གནས་སྟངས་འདི་འཛམ་བུ་ང་ཚོ་ག་རེ་ཆགས་བསྡད་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་ལངས་མཁན་ཡིན་ནའི་རེད། སྤྱི་འཐུས་ལངས་མཁན་ཡིན་ནའི་རེད། འདི་ལ་ཡ་རྐང་པ་འཐེན་ཡ་ཅིག་དང་ཨ་ནི་སྐྱོན་མེད་ས་ལ་སྐྱོན་འཛུགས་བཟོ་ཡ་ཅིག་བྱེད་དེ་ཧ་ཅང་གི་བློ་ཕམ་པོ་རེད་ཅིག་འདུག་གང་ཡིན་ཟེར་ན་ད་ལྟའི་གི་སྤྱི་འཐུས་འོས་མི་ལངས་མཁན་ག་ཚོད་ཅིག་ཡིན་པ་ཡིན་ནའི་སོ་སོའི་གི་དུས་ཚོད་བཏོན་བྱས་སོ་སོའི་གི་རྒྱ་རང་མགོ་ཕར་བཞག་པའི་དཔལ་འབྱོར་བཟོ་ཡ་གི་དུས་སྐབས་གོ་སྐབས་དེ་ཕར་བཞག་བྱས་ད་ང་ཚོའི་བོད་ཀྱི་རྩ་དོན་དོན་དག་ལ་ཨ་ནི་སྐུ་ལས་སྐྱོན་གྱི་ཡིན་གསུང་ཡ་དེ་ལ་ཡ་ཧ་ལས་ཡ་གི་ཅིག་བསྔགས་བརྗོད་གནང་དགོས་ཅིག་དང་ཆེ་མཐོང་ཕུལ་དགོས་ཅིག་རེད་དྲན་གྱི་འདུག་དེ་སོང་ཙང་ད་ང་ཚོ་ད་ལྟ་དཔེར་ན་ཆ་བཞག་ན་ད་ད་ལྟ་གི་ང་ཚོའི་ཁེ་ན་ཌ་ནང་གི་གྲོས་ཚོགས་འཐུས་མི་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་ལོ་ལ་ཡ་ཨ་ནི་གླ་ཆ་སྟོང་ཕྲག་འབུམ་གཅིག་དང་65ནས་ཡར་འདབ་རེད། རེད་བ། ད་ང་ཚོ་འདྲ་བོ་བྱས་ན་ད་ལྟ་ཆ་ཚང་ཅིག་ད་དེ་དང་བླངས་རང་རེད། དེ་སོང་ཙང་ཁྱད་པར་དེ་འདི་འདྲས་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ང་ཚོའི་བོད་པའི་གི་ད་སྤྱི་འཐུས་ཚོ་འདུག་སེ་ལངས་ཡོང་མཁན་ཡིན་ཙམ་པ་དངོས་གནས་ཀྱི་རྒྱལ་ཁབ་རང་དོན་དག་དང་རྒྱལ་ཞེན་ཡོད་མཁན་ཅིག་རེད། དེ་ངས་ངོས་འཛིན་ཞུ་གི་ཡོད། ལགས་སེ། ཨ་ནི་བསོད་ནམས་ལགས་ནེག་སི་དྲི་བ་དེ་དེར་ཤག་བསོད་ནམས་ལགས་ཀྱི་བསམ་ཚུལ་ལ་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ནང་ནས་ལས་འགན་གལ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ཟེར། ལགས་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་གི་ད་ལས་འགན་གལ་ཆེ་ཤོས་དེ་ད་ཁྲིམས་བཟོ་ཡ་དེ་རེད་ལ། ཁྲིམས་བཟོ་ཡ་བྱས། ད་ཁྲིམས་བཟོ་ཡ་དེ་ཙམ་མ་ཡིན་པ། ཁྲིམས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ཁང་ཞུ་དགོས་རེད་བ། ཁྲིམས་འདུག་བཟོས་ཚར་བ་དང་ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་འདི་ལག་བསྟར་གནང་དགོས་ཡོད་རེད། ད་འཛིན་སྐྱོང་བཀའ་ཤག་ངོས་ནས་ལག་བསྟར་གནང་པའི་སྐབས་སུ་ཁྲིམས་བཟོ་ལྷན་ཁང་ནས་ཁྲིམས་བཟོས་པ་ནང་བཞིན་གྱི་ཏན་ཏན་ལག་བསྟར་གནང་གི་འདུག་གནང་གི་མི་འདུག་འདི་ཞིབ་འཇུག་བྱེད་དགོས་ཏག་ཏག་ཡོད་དམ་མེད། Check and balance ལབ་བརྗོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་བ་ཡིན། ལགས་སེ། ཨ་ནི་ནེག་སི་དྲི་བ་འདི་འདི་རེད་ཤག་གལ་སྲིད་བསོད་ནམས་ལགས་ལ་ཨ་ནི་དམིགས་བསལ་གྱི་པ་ཝར་ཞིག་སྤྲད་ན། དམིགས་བསལ་ང་ཚོ་ཨིན་ཇི་ཐོག་ལབ་ན་སི་པེ་ཤལ་པ་ཝར་ཞིག་སྤྲད་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ག་རེ་འགྱུར་བ་བཏང་གི་ཡིན་ན་བཏང་ཆོག་གི་རེད། དམིགས་བསལ་གྱི་དབང་ཆ་ཞིག་སྤྲད་པ་ཡིན་ན། ཨ་ནི་བསོད་ནམས་ལགས་ག་རེ་འགྱུར་བ་བཏང་ས་རེད་ཟེར། དཔེར་ན་ད་ང་ད་ལྟའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་དབང་ཆ་ཆེན་པོ་ཅིག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ད་ལྟའི་གི་ང་ཚོའི་གི་དཀའ་ངལ་འདི་ང་སྔོན་མ་5 དང་50གི་ཚོགས་འདུ་ལ་བཅར་ནས་རྡ་རམ་ས་ལ་ལ། Biggest challenge ཞེས་རོ། ད་ང་ཚོ་ལ་ཡ་དཀའ་ངལ་ཆེ་ཤོས་དེ་མའི་གྷི་རེ་ཤན་འདི་རེད་ཤག་དེ་སོང་ཙང་ད་ད་ལྟའི་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ཡ་བརྒྱ་ཆ་50ཕྱི་རྒྱལ་ཁག་སླེབས་ཚར། ཡིན་པ་ཡིན་ནའི་ང་ཚོའི་གི་ད་ཕྱི་རྒྱལ་ཁག་ལ་ཡོད་པའི་གི་སྤྱི་མཐུན་ཚོགས་པ་དེ་གའི་ཚང་མ་ལོ་སེམས་ཤུགས་ཀྱིས་འགྲོ་བསྡད་ཡོད། ད་སེམས་ཤུགས་ཀྱིས་ལ་རྒྱབ་ཐུབ་ལ་མ་ཐུབ་ལ་རྒྱབ་ཐུབ་ལ་མ་ཐུབ་ལ་མཚམས་གཅིག་ལ་རྒྱུན་ལས་བྱེད་མཁན་རག་མཚམས་གཅིག་ལ་མ་རག་ དེ་འདྲས་ཅིག་བྱས་ནས་ང་ཚོ་དཀའ་ངལ་ཅིག་འགྲོ་བསྡད་ཡོད་རེད། ད་ད་ལྟའི་གི་སྲིད་སྐྱོང་འོས་མི་བཞེངས་མཁན་ཚོ་གི་ཚང་མས་གི་ད་ང་ཚོ་བརྒྱ་ཆ་དང་མ་སོང་ནས་50་50་ཆགས་ཚར་བཞག་དཔལ་འབྱོར་གྱི་ཡིན་ནའི་ང་ཚོ་ཚུར་ཁ་ཚུར་ལ་བཏང་ནས་འགྲོ་སོང་བཏང་ནས་བྱེད་དགོས་འདུག་ཟེར་ཙམ་པ་ལ་ངས་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་ཚང་མ་ལ་ཡང་ངས་གི་ལྟ་སྐྱོང་བྱས་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ནང་ལ་ཡང་ཨ་ནི་ཚུར་བསྡུ་ཐུབ་ཡ་ཅིག་བྱེད་ས་རེད་ཞུ་ཡ་ཡིན་ལགས། ལགས་སེ་བསོད་ནམས་ལགས། ཨ་ནི་next་དྲི་བ་དེ་འདིར་བཞག་སྤྱིར་བཏང་མི་མང་ནང་ལ་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་དེ་དམིགས་བསལ་གྱི་དགོས་མཁོ་མི་འདུག་ཨ་ནི་དེ་འདྲས་ལབ་མཁན་ཡང་མི་མང་ནང་བསམ་ཚུལ་དེ་འདྲས་མང་པོ་ཞིག་ཡོང་གི་འདུག་ད་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དེ་དམིགས་བསལ་ཕ་གིའི་politics་ནང་ལ་དགོས་ཡ་མི་འདུག་ལབ་མཁན་འདྲ་ཅིག་འདུག་ཡང་ཁ་ཤས་ཀྱིས་ལབ་ན་ཁོ་རང་ཚོ་ལ་ཅིག་space་ཅིག་མཐོ་བ་ཅིག་སྤྲད་ནས་ཁོ་ཚོ་ལ་ང་ཚོ་གི་advisor་འདྲ་དང་ཨིན་འདྲས་ཅིག་ལ་བཞག་ན་ག་འདྲས་ཡོད་རེད་འདྲ་ལབ་ཡ་འདྲ་དང་མི་མང་ནང་བསམ་ཚུལ་ད་རྩ་བའི་ཆོས་ལུགས་ཀྱི་སྤྱི་འཐུས་དམིགས་བསལ་དགོས་མཁོ་མི་འདུག་ལབ་ཡ་འདྲ་ཅིག་འདི་ལབ་ཀྱི་འདུག་འདི་ལ་བསོད་ནམས་ལ་བསམ་ཚུལ་ག་འདྲ་བསམ་གྱི་འདུག་ང་ཚོར་དགོས་ཡོད་རེད་ཡོད་མ་རེད། དེ་འདྲ་གང་འགྲོ་གི་རེད། ལགས་རེད། ད་སྤྱི་བཏང་གི་ཐོག་མ་ཨ་ནི་60་ཐམ་པའི་ལོ་ནས་གོང་ས་མཆོག་གིས་འདུག་སེ་ཅིག་བཙུགས་གནང་པའི་སྐབས་སུ་འདིའི་སྐབས་འདིའི་དུས་སུ་དགོས་མཁོ་ཅིག་གཟིགས་ནས་འདུག་སེ་བྱས་ནས་བྱུང་བཞག་པ་ཅིག་རེད། ད་དེ་རིང་ཁ་སང་ཅིག་དམིགས་བསལ་གྱི་ད་ད་ལྟ་ང་ཚོའི་གི་ཆོས་ལུགས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་དེ་མཚམས་མཚམས་ཅིག་ལ་ད་ཉེ་བའི་ཆ་ནས་ཨ་ནི་རྣམ་དཔྱོད་ཀྱི་ད་གྲོས་ཚོགས་ནང་ལ་དེ་འདྲས་ཀྱི་རྣམ་དཔྱོད་སྟོན་སྟངས་ཏོག་ཙམ་ཅིག་གི་འདོད་པ་ཁེངས་མ་ཁེངས་ཀྱི་ཨ་ནི་ཕྱིས་སུ་ད་འདི་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཡིན་ནའི་ད་འདི་འགྱུར་བ་བཏང་ཡ་ལ་དཔེ་མི་སྲིད་ཀྱི་ད་འགྱུར་བ་ཆེན་པོ་རེད། དེ་སོང་ཙང་འདི་འགྱུར་བ་བཏང་ཡ་དེ་བཏང་གི་ཡིན་ཟེར་མཁན་དེ་ལས་མི་དེ་ལ་བློ་ཁོག་ཅིག་དང་རྒྱབ་སྣོན་ཅིག་དང་ཐབས་ཤེས་ཞེ་པོ་ཅིག་མ་བཏང་ན་ལས་སླ་པོ་ཅིག་བཏང་ཐུབ་ཡ་ཡོད་མ་རེད་ཞུ་ཡིན། ད་ག་ནང་བཞིན་གྱི་ང་ཚོའི་གི་ད་ལྟ་སྲིད་ཇུས་འགྱུར་བ་བཏང་དགོས་རེད་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་རྒྱ་ཆེའི་མི་མང་ཡོངས་རྫོགས་ཀྱིས་ཨ་ནི་གཅིག་འདི་གཅིག་ད་འགྲིག་གི་མི་འདུག་ཟེར་ན་ད་ང་ཚོའི་སྤྱི་འཐུས་རེ་གཉིས་ཀྱིས་བསམ་ཚུལ་བཤད་པ་འགྲིག་གི་མ་རེད། ག་རེ་ཟེར་ན་སྤྱི་འཐུས་ནང་ལོགས་ནས་རྒྱབ་སྐྱོར་རག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ལ་ཡང་སྔོན་ལ་ཡང་དོན་ཚན་སླེབས་ཡ་ལ་མི་མང་ངོས་ནས་བསམ་འཆར་སླེབས་དགོས། ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཚང་མས་ཀྱི་བསམ་འཆར་ཤུགས་ཆེན་པོ་ཅིག་སླེབས་ནས་ད་འདི་འགྱུར་བ་ཞིག་གཏང་དགོས་འདུག་གསུངས་པ་ཡིན་ན་ཨ་ནི་ནམ་ཞིག་ཅིག་ལ་འགྱུར་བ་བཏང་ཡ་རེད་ཞུ་བ་ཡིན། ད་ཡིན་པ་ཡིན་ནའི་ང་ཚོའི་གི་དངོས་གནས་ཀྱི་ད་ལྟའི་གི་ཕྱི་ཡུལ་གྲུ་ཁག་གི་དམངས་གཙོའི་གི་ལམ་ལུགས་ལ་གཟིགས་པ་ཡིན་ན་ཨ་ནི་གཅིག་ཡང་གཅིག་ས་གནས་རང་གི་མི་འབོར་ལ་ཞུས་པའི་གི་སྤྱི་འཐུས་གཅིག་པོ་ཞིག་བདམས་པ་ཡིན་ནའི་ཁོ་ཡི་ཁམས་གཙང་མ་དང་ཡག་པོ་ཅིག་ད་ང་རང་ངོས་ནས་དེ་མཐོང་གི་འདུག་འདི་ཞུ་ཡ་ཡིན། ལགས་སེ་བསོད་ནམས་ལགས། དྲི་བ་གཉིས་པ་འདི་ད་ག་རང་བསོད་ནམས་ལགས་ད་ལྟ་ཞུ་བ་ནང་བཞིན་ད་ག་རང་རེད་ཤག་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ལ་ང་ཚོ་ཆོལ་ཁ་ཐོག་ནས་འདུག་སེ་ནས་འོས་བླུག་དགོས་རེད། ཨ་ནི་ད་ལྟ་བྱང་ཨ་རི་དང་ཡོ་རོབ་ཁག་ལ་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་མེད་པ་ཐོག་ནས་འོས་བླུག་དགོས་རེད། ཨ་ནི་མི་མང་གི་བསམ་ཚུལ་ལ་ཡང་ཅིག་ང་ཚོ་ཆོལ་ཁ་གི་འཐེན་འཁྱེར་དེ་ཅིག་ཡོང་ས་གཙོ་བོ་དེ་ཕ་གི་ནས་ཅིག་ཡོང་གི་འདུག་སོར་སི་དེ་འདུག་སེ་ནས་ཡོང་གི་འདུག་དེ་འདྲའི་གི་བསམ་ཚུལ་མི་མང་ནང་ལ་མང་པོ་ཞིག་འདུག་ཨ་ནི་ད་ལྟ་བསོད་ནམས་ལགས་ནང་ལབ་པ་ནང་བཞིན་ང་ཚོ་མི་མང་གི་བསམ་ཚུལ་མང་པོ་ཞིག་གི་ཡང་ང་ཚོ་ད་གཞིས་ཆགས་ཁག་འགྲོ་ན་གཞིས་ཆགས་ཁོ་རང་ཁོ་རང་ནས་ལངས་ཡོང་ན་སི་མི་ཡང་མོན་གྷོ་མོན་གྷོ་བེ་ལ་ཀུ་པི་བེ་ལ་ཀུ་པི་ལ་དྭགས་ལ་དྭགས་འདུག་སེ་ནས་སོ་སོ་སྐུ་ཚབ་ལངས་ཡོང་བ་ཡིན་ན་ཆོལ་ཁ་ཆོས་ལུགས་ཆོལ་ཁ་དེ་འདུག་སེ་མེད་པ་བྱས་ནས་འདུག་བྱས་ན་ང་ཚོ་འཆམ་མཐུན་ལ་ཡག་ག་ཕན་ཐོགས་ས་རེད་ལབ་ནས་དེ་འདྲའི་ལབ་མཁན་བསམ་ཚུལ་སྤྲད་མཁན་མང་པོ་ཞིག་འདུག་ད་འདི་ལ་བསོད་ནམས་ལགས་བསམ་ཚུལ་ག་འདྲ་འདྲ་ཞིག་ཡོད་ན། ལགས་འོང་། ད་འདི་སྤྱི་བཏང་གི་བསམ་ཚུལ་དེ་ཚོ་བསམ་ཚུལ་ཡག་པོ་རེད། ལགས་འོང་། ཡག་པོ་རེད། ད་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་གི་འདི་བྱས་ནས་འགྱུར་བ་བཏང་ཡས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད་བ། འདི་སོང་ཙང་འགྱུར་བ་དེ་བཏང་ཐུབ་དང་མ་ཐུབ་ཀྱི་སྐད་ཆ་ཅིག་རེད་མ་གཏོགས་ཅིག་གི་གཞན་ད་ཅིག་གི་འདི་སྔོན་མ་ནས་བཀའ་མོལ་དེ་འདྲ་མང་པོ་བྱུང་ཚར་བ་རེད། སྔོན་མ་ནས་གཞོན་ནུ་གི་བཀའ་མོལ་དེ་འདྲ་མང་པོ་ཅིག་བཏོན་ཚར་བ་རེད། སྤྱི་ཡོངས་ཀྱི་ད་ངས་ད་ཅིག་ཞུས་པ་ནང་བཞིན་རེད། འཛམ་བུ་གླིང་གི་ད་ཅིག་གི་དམངས་གཙོའི་གི་ལམ་སྲོལ་གྱི་འགྲོ་སྟངས་ལྟ་བ་ཡིན་ན་ཨ་ནི་ཡང་ཅིག་ས་གནས་སོ་སོའི་གི་མི་མང་འདུག་སེ་བྱས་ནས་བདམས་གནང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་ལ་དགོངས་པ་གཉིས་པ་ཅིག་ག་རེ་བཞེས་དགོས་རེད་ཟེར་ན། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཨ་ནི་འབུམ་གཅིག་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། རྩ་བའི་ཆ་ནས་ང་ཚོ་ལ་ཡང་ཨ་ནི་བོད་མི་ས་ཡ་6་ཡོད་རེད། དེ་སོང་ཙང་ད་ད་ལྟ་ང་ཚོའི་གི་དམིགས་བསལ་གྱི་ད་ལྟ་ཨ་ནི་ཆོལ་ཁ་ནས་ཨ་ནི་10་10་འདྲ་འདྲ་བཞག་དགོས་ཡ་དེ་ཨ་ནི་ང་ཚོའི་བོད་ལ་ཡོད་པའི་བོད་མི་ཚོའི་ཚང་མའི་གི་སྐུ་ཚབ་མཚོན་གྱི་ཡོད་ཟེར་ནས་འདུག་བཞག་པ་རེད། དེ་སོང་ཙང་དེ་ཚོ་ཡི་ད་ཅིག་རྒྱབ་ལྗོངས་གནས་ཚུལ་དེ་ཚོ་ཚང་མ་མཁྱེན་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སེ་བསོད་ནམས་ལགས། ཨ་ནི་next་དྲི་བ་འདི་ད་ང་ཚོ་དྲི་བ་second last་སླེབས་ཚར་ཤག་མགྱོགས་པོ་ད། ལགས། ལགས་འོང་། ཨ་ནི་དྲི་བ་འདི་འདིར་བཞག་ད་ང་ཚོ་བསོད་ནམས་ལགས་ད་སྤྱི་འཐུས་ཆགས་པ་ན་སྤྱི་འཐུས་སྐབས་སུ་ཨ་ནི་སྤྱི་འཐུས་ཆགས་པའི་སྐབས་སུ་མནའ་སྐྱེལ་དམ་བཅའ་གནང་དགོས་ར། དེ་སྐབས་སུ་ག་རེ་མནའ་སྐྱེལ་དགོས་རེད། ཨ་ནི་ག་རེ་དམ་བཅའ་བཞག་དགོས་རེད་ཟེར། ལགས་རེད་ལགས་རེད། ད་མནའ་སྐྱེལ་དམ་བཅའ་དེ་ད་ངས་ཀྱི་ད་བོད་མི་སྒྲིག་འཛུགས་ཀྱི་ཨ་ནི་བཅའ་ཁྲིམས་རིན་པོ་ཆེ་སྒང་ལ་ཡ་ཨ་ནི་ངས་ཀྱི་ཁས་ལེན་དམ་བཅའ་ཞུ་གི་ཡོད་རེད། འདི་ངས་ག་རེ་བྱས་པ་ཡིན་ནའི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡག་གི་དོན་དག་ལ་ཡ་ཨ་ནི་ ལྷག་བསམ་རྣམ་དག་གི་ཐོག་ནས་དཀའ་ལས་རྒྱག་གི་ཡིན་ཟེར་བཞག་གི་ཡོད་རེད་ཟེར་ཞུ་ཡ་ཡིན་ལགས། ལགས་སེ་བསོད་ནམས་ལགས། ཨ་ནི་ང་ཚོ་ད་དྲི་བ་མཐའ་མ་དེ་རེད་ཤག་ཨ་ནི་དྲི་བ་མཐའ་མ་དེ་བསོད་ནམས་ལགས་ད་ང་ཚོ་བྱང་ཨ་རི་གི་སྐུ་ཚབ་བྱས་ནས་ཡར་ལངས་ཀྱི་ཡོད་རེད། དེ་ཡིན་དུས་བྱང་ཨ་རི་གི་མི་མང་དེ་ཚོ་དང་ད་བསོད་ནམས་ལགས་དམིགས་བསལ་གྱི་ཁེ་ན་ཌ་ནང་ཡོད་དུས་ཁེ་ན་ཌ་གི་མི་མང་དེ་ཚོ་དང་བྱང་ཨ་རི་གི་མི་མང་དེ་ཚོ་ལ་བསོད་ནམས་ལགས་ད་མིན་གང་ལྟར་བྱང་ཨ་རི་ནང་ད་ཚུད་ཀྱི་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་ག་རེ་བྱེད་རྩིས་ཡོད། ཨ་ནི་བྱང་ཨ་རི་མི་མང་དེ་ཚོ་གི་ཡིན་ནའི་བསོད་ནམས་ལགས་ལ་རེ་བ་ག་འདྲའི་འདྲ་བོ་ཅིག་བྱེད་དགོས་རེད། འོས་བླུགས་པ་ཡིན་ན། ཨ་ནི་བསོད་ནམས་ལགས་ཀྱིས་ག་རེ་འདྲ་བོ་ཅིག་བྱེད་གྲུབ་ཀྱི་རེད་མི་མང་གི་ཆེད་དུ། ལགས་རེད། དེ་དྲི་བ་དེ། ལགས་རེད། ལགས། ལགས་སོ་ལགས་སོ། ད་རྩ་བའི་གཙོ་བོ་དེ་ད་ངེད་ཀྱི་བྱང་ཨ་རིའི་ནང་ལོགས་ལ་ཡ་བོད་མི་ཡོད་ཚད་ལ་ཨ་ནི་གཅིག་སྒྲིལ་གྱི་སྒང་ལ་ཨ་ནི་གོམ་པ་རྒྱབ་ཐུབ་ཡ་དེ་ལ་འབད་བརྩོན་ཞུ་གི་ཡིན། གཉིས་པ་དེ་ལ་ཡ་ད་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ད་ལྟ་གཞོན་སྐྱེས་ཚོ་རེད། གཞོན་སྐྱེས་སྤུ་གུ་ཚོ་ལ་ཡ་སྤུ་གུ་ནང་ལོགས་ལ་ཡ་ད་ད་ལྟའི་གི་ཨ་ནི་ང་ཚོས་གི་ད་ལི་ཌར་ཤིབ་གི་ཨ་ནི་ཊེ་ནིང་སྤྲོད་ཡ་དང་ཨ་ནི་ད་ག་ནང་བཞིན་གཞོན་སྐྱེས་ཡུ་ཐི་ནང་ལོགས་ལ་ཡ་ཀེ་རི་ཡར་ཀའུན་སིལ་བཙུགས་ཡ་བྱས་ལམ་སྟོན་བྱས་བྱས། ད་ག་ནང་བཞིན་གྱི་ཨ་ནི་ཡང་གཞོན་སྐྱེས་བར་དུ་ལ་ཡ་ང་ཚོས་རྒྱ་གར་དང་བྱང་ཨ་རི་གི་བར་དུ་ཨེགས་ཅེན་ཇི་པྲོ་གྲམ་བྱས། ཨ་ནི་བྱུང་སོང་བྱུང་རབ་ཏུ་བྱུང་བ་ཡིན་ན་ང་ཚོ་ད་ཨ་རི་དང་ཁེ་ན་ཌ་ནང་ལོགས་ནས་ཨ་ནི་ང་ཚོས་ཀྱི་ད་གཞོན་སྐྱེས་ཚོ་ནང་ནས་གྲོས་ཚོགས་འཐུས་མི་དང་དེ་འདྲས་ཅིག་ཡར་སླེབས་ཐུབ་ཡ་བཏོན་ཐུབ་ཡ་འབུར་དུ་བཏོན་པ་བྱེད་ཐུབ་ཡ་དེ་འདྲས་ཅིག་རེད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་ལ་ཡར་རྒྱས་བཏང་ཐུབ་ཡ། དེའི་ནང་ནས་གཟའ་མཇུག་སློབ་གྲྭ་ཙམ་མ་ཡིན་པའི་གི་གཟའ་མཇུག་སློབ་གྲྭ་ལ་ལྟ་མཁན་གྱི་ཕ་མ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་སྤྲད་ཡ། ད་ག་ནང་བཞིན་གྱི་ད་དེ་རིང་ཁ་སང་སྐུ་མདུན་ནས་ད་ལྟ་དགོངས་གཞི་ཡོད་པ་ནང་བཞིན་ཆོས་ལུགས་ལ་མ་མཐུན་པའི་བཟང་སྤྱོད་དེ་ཚོ་ཡིན་ན་ང་དེ་ཁེ་ན་ཌ་ནང་ལོགས་ལ་ཡ་དགེ་བཤེས་མོན་ཊི་རིལ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་དགེ་བཤེས་དགྲ་འདུལ་ལགས་དགེ་བཤེས་ནེ་གི་ལགས་ཁོ་རང་ཚོ་ཚང་མས་ད་ལྟ་ང་ཚོའི་ཡུ་ཐི་གི་ལ་ཡ་ཨ་ནི་ཝོག་ཤོབ་སྤྲད་ཡ། དེ་འདྲས་མང་པོ་བྱས་རེད། དེ་ཚོ་ད་མུ་མཐུད་ནས་ཨ་ནི་རབ་དང་རིམ་པ་འདུག་སེ་བྱས་ནས་འབད་བརྩོན་ཞུ་གི་ཡིན་འདི་ཞུ་ཡ་ཡིན་ལགས། ལགས་སེ་བསོད་ནམས་ལགས་ཐུགས་རྗེ་གནང་། ཨ་ནི་ང་ཚོ་མི་མང་ང་ཅིག་ད་དྲི་བ་ཚོགས་སུ་ར་ད་ག་རང་ཡིན། ཨ་ནི་ལགས་སོ། བསོད་ནམས་ལགས་ཨ་ནི་ད་རིང་ང་ཚོ་ལ་དེ་འདྲས་ཅིག་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ལགས་སོ། མི་མང་ཚོ་ཡིན་ནའི་ད་བསོད་ནམས་ལགས་ཀྱི་བསམ་ཚུལ་ག་འདྲས་བརྗོད་མེད་མཐོང་ཡོད་རེད། ཨ་ནི་སོ་སོ་བསམ་བློ་ཡག་པོ་བཏང་ནས་འོས་བླུག་རོགས་གྱིས། ཨ་ནི་ཅིག་སོ་སོ་དགའ་མ་དགའ་ད་དེ་གཅིག་པོ་ལྟ་མ་བསྡད་ནས་དངོས་གནས་སུ་འཇོན་ས་རེད། སུ་གིས་ང་ཚོ་རྒྱལ་ཁབ་ལ་ཕན་ཐོགས་ས་རེད། དེ་ལ་བསམ་བློ་བཏང་ནས་ཨ་ནི་འོས་བླུག་རོགས་གྱིས་ལབ་ཡ་ཡིན། ཨ་ནི་ད་རིང་བསོད་ནམས་ལགས་ང་ཚོ་དེ་དངོས་གནས་ཅིག་སྤུན་ཀྱག་ཅིག་ནང་བཞིན་བྱས་སྙིང་ཉེ་བོ་སྐད་ཆ་བཤད་ཡའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཚོ་ཚང་མ་ཚབ་ཞུས་ནས་བསོད་ནམས་ལགས་ཨ་ནི་བྱང་ཨ་རི་གི་སྐུ་ཚབ་སྤྱི་འཐུས་ལ་ཁོ་ཞོར་ལ་ནི་ང་ཚོ་གི་སྨོན་ལམ་དང་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ལགས་སོ་བསྟན་འཛིན་ནོར་བུ་ལགས། ཨ་ནི་ད་རྣམ་པ་ཚོ་ད་ལྟ་ཊིམ་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ཁྱེད་རང་ཚོ་ཨ་ནི་ལོ་ཆུང་ཆུང་ཚོ་གི་ཨ་ནི་ཅིག་བོད་མི་ཡིན་པའི་ཆ་ནས་འགན་འཁྱེར་ནས་དེ་འདྲས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ཨ་ནི་ངས་ཀྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཡང་ང་ཚོ་བཀའ་མོལ་ཡོང་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། ལགས་སོ། ལགས་སེ་བོད་རྒྱལ་ལོ།